ཚོར་བ་སྐྱོ་རོགས་བྱེད་འདུག་མི་མང་བ་ཅིག་འགྲོ་ཡི་འདུག་ལམ་ཁ་ལ། ཁ་རས་གྱོན་མཁན་པ། ཚོར་བ་སྐྱོ་རོགས་སྐྱོ་རོགས་བྱེད་འདུག་ཡ། ཞིག་ཏུ་ཚོར་བ་སྐྱོ་རོགས་ནང་མ་ལེན་ངེས་ནས་ལོག་བེ་ཊི་རི་མི་འདུག་ཕོན་ལ། ཚང་མ་དེ་ནས་གོམ་པ་རྒྱག་འགྲོ་གི་རེད། ཕོན་ལ་བེ་ཊི་རི་མི་འདུག་གང་ཞིག་ད་འདི་སྔོན་རྗེས་ལ་ང་བི་ཌིའོ་སྟོན་རག་ཡོད་མེད། བི་ཌིའོ་སྟོན་རག་གི་འདུག་རག་གི་མི་འདུག་ཧ་མ་ཟ་སྟོན་རག་ན་སྟོན་གོ། ཁ་རས་གྱོན་མོ་ཊ་ཡོད་མོ་མོ་ལིག་འདུག་ཐ་ལ་འཛུལ་གི་ར་ཡང་ང་ན་ན་དོ་སྐྱོ་ར། ཨའུ་ཕིཊ། ང་ཚོ་དེ་རིང་དེ་ཕྱི་པོ་ཆགས་རེད་ཡོད་འཛིན་གྲྭ་ནི། ཨ་ཅག་ན་ང་ཚོ་ལ་ཨ་ཅག་གཉིས་ལས་ས་སྐྲ་ཏུ་པན་ཡིན་སྐྲ་གཙང་མ་བཟོས་ན། ཨོ་རི་ཆི་རེད་འབའ་ཆུ་ཚོད་5་པ་ཟིན་ཚར་སོང་ད་5་ལ་སྐར་མ་15་ཟིན་ཤག་ཨོ་ཀི་བ་ར་འགྲམ་ལས་སོ་དེ་པར་འདྲ་ས་སོ་དེ། བིའུ། སང་ཉིན་འཛིན་གྲྭ་ཡོད་མ་རེད་ད་ཡིན་ན་ཡང་གྲོས་ཚོགས་རེ་གཅིག་ཚོགས་སྐོར་ལ་ས་ཨ་ནི་ང་ཚོ་འཛིན་གྲྭ་འདུག་ང་ཚོ་ནི་གཟའ་སྤེན་པ་ཉི་མ་གུང་སེང་ཡོད། ཕརསྟ་སེ་ཀེན་ཌ་ཕརསྟ་སྤེན་པ་ཉི་མ་ཆུ་ཊི་མ་རེད་ར་གཞན་པ་ཆུ་ཊི་རེད་ད་ར། སང་ཉིན་འཛིན་གྲྭ་འདུག་རེ་རེ་བཞིན་སྡོད་དགོས་བསམ་ས་མི་འདུག་ཁྲི་ད་མང་པོ་མི་འདུག་ར་ཡིན་ན་ང་བིའུ་ནི་ཚོ་རྒྱ་ཐོག་བྱེད་ཀྱིན་འདུག་ལོ་ཁྱེད་ཚོ་ཞིག་འདུག་སྙིང་རྗེ་མོ་སྙིང་རྗེ་མོ། མི་ཁ་ཤས་འདི་ལྟར་རང་མར་མ་ར་གི་དེ་རྒྱལ་ས་ལ་དེ་ངེས་རོ་ཡིན་ན། ཝའོ་རེ་ཤི། འདིར་ད། འདི་ལམ་ཁ་གང་སྟེ་ནི་མ་ཡ། འགྲོ་དེ་འབབ་སྦག་སྦག་ཅིག་འདུག་ཅོ་ཅོ་ཅིག་ག་སྟ་ར། ཡག་པོ་ཅིག་ད་དེ། ངོ་ཤེས་པ་འགྲོ་རེ་སེམས། ང་ནི་ཕ་ངོ་ཤེས་ཀྱི་མི་འདུག་ཡ། ཁོ་སེམས་སེམས་ལོ་ལེན་དགོས་ཤི་ལ་ང་ཡ་ཤེས། སོ་སོ་ཡིན་ནི་འགྲོ་དེ་འདུག་ག་ལ་ཧོབ་གང་ལ་སྦག་སྦག་འགྲོ་ཀ་ར། གུ་ར་ཡག་པོ་ལྟ་དེ་ན་ཞིག་ར། ང་ན་ཀི་ང་ཡོད་ཤེས། མགྱོགས་མགྱོགས་ལེན། སུ་རེད་ལེན་ར། མགྱོགས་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 ལེན་པ་ང་། དཀོན་མཆོག་གསུམ། ཨ་མ་སེམས་གཅིག་བྱས་ན་ང་ངོ་ཤེས་པ་ཡིན་གྱི་རེད། ཧེལ་མེཊ་གྱོན་ཞིག་མིག་ཤེལ་གྱོན་ཞིག་ངོ་ཤེས་མ་སོང་ང་རང་། བོད་དུ་ཅི་ཤེས། ག་རེ་ན་མེད་ནས། མགྱོགས་མགྱོགས་ལེན། ལམ་ཁ་འདི་ལ། དེ་གང་ཞིག་ཁ་ཨེ། དེ་གང་དེ་བ་ཞིག་ཁྱོད་དུ་མི་རོགས། ཀ་ཡིན་པ་ཁ་བ་དང་རོགས་པ་ལས་དེ་རྒྱབ་ལོ་ནི་ཡ་ད་འགྲོ་གལ་ཀ་པ་ཟ་འགྲོ་ལ་སང་ང་མེད་ལས་ནང་དེ་ལེན་པ་ཆུ་ཆུ་ཆ་ཆུ་དྲུག་པ་ཟིན་འདུག་རོགས་པ་ཐེབས་ན་ཏག་ཏག་ཐེབས་མ་སོང་ཨེ་རེད་ཞིག་དུས་ང་སྐད་ཤེས་རེད་བ་དོ་ན་མ་བྱུང་རྒྱབ་ལོ་ནི་རེད་ཤི། ལིབ་སྟིག་དང་བོ་རུབ་ལ་སྙིང་ཉོས་གདོང་ལ་བྱོས་མི་གདོང་པ་ཡོད་ཤི་ནང་ཤོག་ཤི་ཉོས་ཤི། འདི་ཁྱི་ཅིག་ཡོད་རེད་ཕེ་སི་བུག་ཉ་འདི་ཤི། དེ། ནང་ལས། ཨོ་ཡ། རྒྱ་མི་དེ་ཚོ་ཉ་ཅོས་ལ་ངའི་ཨའི་ལེ་ཤི་ད་ད་ར་འདི་བཟོས་གྱོན་འགྲོ་རེད་མ་ཚ་ག་ར་བྱེད་གྱུར། ས་ཡི་ཤི། མགྱོགས་མགྱོགས་ལེན་པ། अब मुझे जूता चेंज करना है। བོར་ལིན་ཉོས་པ་སྒོར་མོ་སྐེ་རྐང་ལ་སྒོར་མོ་20་ཡོད་བསམ་སོང་སྒོར་མོ་40་རེད་ཤི་གོང་ཆེ་ཤི། དོལ་ཅན་གྱི་ལྷོད་ལྷོད་བཞིན་བསྡད་ཡིན། ཨ་ནི། བཏང་ཤི། འགྲོ་ག་ཡོད་ཕ་རེན་ཆི་ཕ་རའི་སི་བཟོས་ཤི་ར། སྣུམ་ཇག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 ་རེད་ཤི་ངས་ཚ་དང་སི་པི་ཏིས་སྣུམ་པ། ང་དྲི་མ་ཟེ། ཨ་ཟེར་ན་བར་ཅུང་ཁྱོད་ཟ་དོ་ནི། ཚང་མ་ང་ཁ་ངས་ཟ། ཁྱོད་ཡང་གཅིག་ཟ་ཟ། གཅིག་གཅིག་དང་ཕྱེད་ཀ་རོ་ཟ། མ་ར་མ་ཤི་ཀེ། ཁྱོད་ཟ་ཡིན་གྱི་ཕྱེད་ཀ། མགོ་བོ་དེ་ཙུག་གི། ཧང་གོ་ཁ་ཅིན་དེ་ཞེ་གོའི་འགྲོ་ག་སུ་ལ་ཤ། འདི་འདི་གར་འདི་གར། ཕ་རེན་ཆི་ཕ་རའི་ཟ་ར་ཚ་དེ་ཤ་ཁ་ཟ་ད། མ་རེད་ཚོ་ཅིན་ཙུག་གི་དེ་དེ། དགོང་དག་ཁ་ལག་གར་སེ། དགོང་དག་ཁ་ལག་བན་ཀོ་བི་དང་བན་ཀོ་བི་དང་། བན་ཀོ་བི་དང་བ་ལི་སའོ་ར། སེང་ཤོག་ཁ་ཆེ་རེད་ང་ནི་ཀྱ། རྒྱ་གིན་རེད་མ་རེད། ཤེ་ལ་ཨིན་དི་ས། ངོ་རྐང་པ་ཡག་པོ་དྲག་ཡོད་ད་ར། ཡིན་ན་ཡང་། རླུང་རྟ་ཆག་པ་ཅིག་ལ་རྐང་པ་དྲག་ལ་ནི། སང་ཉིན་ཞོགས་པ་དེ་རང་ཝོག་འགྲོ་ཟེར་ར་རྐང་པ་པུས་མོ་བརྡབ་ནས། སྟོན་ལ། ཟི་རོ་ནང་ལྟར་སྙིང་རྗེ་སྨུག་ཏི། རླུང་རྟ་ཆག་སྙིང་རྗེ་ཁ་མ། How you feel, Doga? I'm happy. མ་བརྡབ་ནས I'm happy ལེ། ཝོག་འགྲོ་ཡ་འདྲ། ཨ། ཨ་ནི་འདྲེ་ལེན་ར། ཨ་ནི། ཨིས་ཀོ། ང་མོ་ལ་ཨོ་ཌར་ཁ་ཅིག་སྤྲད་ར། ང་ལ་ད་ལྟ་འདི་ལས་ས་སི་འདྲ་བོ་དེ་ལམ་སང་འགྲོ་ས་སི་མ་ང་ཐང་ཚོད་ས་མེག་ཌོ་ནལ་དེ་བ་གོ་བ་རྒྱན་ལས་ག་འདྲ་ཅིག་སྐོར་གི་འདུག་ཡ། ཨ་ནི་གང་ལ་ཡ། ཨ་ནི་ཚོད་4་པ་དྲུག་པ་ང་ཆུ་ཚོད་5་ནང་ལས་ས་འོག་འགྲོ་དུས་འདི་ཚོད་6་པ་ལས། ཨ་ད་ང་ཕ་ཀླ་ཡན་ལ་མགོ་བཀྲུས་སྐྲ་གཏུབ་ཕྱིན་པ། མ་ས་ཤི། འགྲོ་ག་ད་ལྟ་འགྲོ་ཡིན་ན་ས། འདྲེ། འདྲེ་ཡག་ཤོས་ཡག་ཤོས་རོ་ལེ་ངོ་མ་ལོ། ཅོ་ཡོང་གི་འདྲེ་གོ་མ་ཚུར་ལ་ས། ཨ་ཟེ། ཨ་མ་གོང་ཆ། Oh my god, དུང་ཡག་ཏུ་ཤི་འདྲེ་ལ་ས། སབ་ཇི་ད་ངས་ཉོ། འདྲེ། མ་ཤི་ང་གཉིས་ཀ་མཉམ་འགྲོ་དུ་ཤར་ར། ཁ་ན་མ་ས་ལ་འགྲོ་ཡོད་ཉོ་གོ། ང་གཉིས་ཀ་མཉམ་འགྲོ། I'm really sorry, अभी तो मेरा vlog अभी खला और कि मान ले सारे, अभी तो वो मेरा vlog क्या बोलूँ, मिडल में आ चुका है। तो मैं भूल गया हिंदी बोलने में। मैंने आपको लास्ट टाइम बोला था कि मैं कोशिश करूँगी नेक्स्ट व्लॉग में हिंदी बोलने के लिए। सिर्फ हिंदी नहीं, नेपाली भी मैं बोल सकता हूँ। Of course Tibetan तो मैं बोलूँगी, क्योंकि वो तो मेरा ही लैंग्वेज है ना। एन्ड के भन्छ, अब म चाहिँ बिर्सेछु कि के भन्छ, मैले अस्ति भनेको थिएँ म नेक्स्ट भ्लगमा चाहिँ हिन्दी, इङ्ग्लिस, नेपालीहरू बोल्नु सक्यो भने बोल्छु भनेर। टिबेटन त म बोल्छु, क्योंकि टिबेटन त मेरै ल्याङ्ग्वेज हो नि त। अब म कपडा चेन्ज गर्छु होइन, अघिदेखि मैले भनेको थिएँ म कपडा चेन्ज गर्छु। अभी भी मैं मेरा बेड में ही फ़ोन यूज़ करके ऐसे ही बैठा हूँ। मैं तो भूल गया कपड़े चेंज करने के लिए। मैंने आप सबको बोला था मैं कपड़े चेंज करूँगी। तो ठीक है, अब सब लोग, मैं कपड़े चेंज करूँगी, इसके बाद में मैं मुंह धोऊँगा, क्योंकि मेरा मुंह बहुत गंदा हो चुका है। ऑलमोस्ट एक हफ्ता से मैंने जो क्रीम मैं लगाता हूँ ना हर रोज़, वो मैंने नहीं लगाया है। ང་བདུན་ཕྲག་གཅིག་སོང་ད་ང་ནམ་རྒྱུན་ཞག་རྩི་བྱུག་གོ་ར། ང་ནོར་མ་ལི་ཞག་རྩི་བྱུག་ཡས་དེ་ང་བདུན་ཕྲག་གཅིག་བྱུག་མེད། འོ་དེ་ངའི་གདོང་པ་ང་ཚོ་ཡོད་ཤེས་ནོ་ཤེས། སོ་ང་ད་ལྟ་ཞག་རྩི་དེ་ཉོས་ཡོད་ར། ཁྱེད་ཚོ་ཧ་གོ་གི་ཡོད་ཀྱི་རེད། དེ་སྔོན་ནས་ངའི་ལའི། ང་ཞག་རྩི་ཉོས་ཡིན། གོང་ཡོད་ཆེན་པོ་ཆ་ཤ་ར། अभी मैं मुंह धोऊंगा, ད་ལྟ་གདོང་བཀྲུ་ཡ་ཡིན། शायद आप सबको पता होगा कि मेरा वो क्या बोलता है, क्रीम कौन सा वाला है जो मैंने आपको अभी बोला था, मैंने ये खरीदा, ये बहुत महंगा हो चुका है बोल के। तो आप सब लोग देखते रहना। ཨོ་ད་ང་དུག་ལོག་ཅེན་ཇི་བྱེད་ས་ཡིན་ར། ནང་འདི་ཚོ་དུག་ལོག་ཡོ་ཅེན་ཇི་བྱེད་ས་ཡིན། जो वो कैसे, अभी अभी मैंने कपड़ा चेंज किया है, तो बाल भी बांध दिया, क्योंकि अभी मेरा बाल बहुत साफ है ना, अगर मैं बाल छोड़ के रखूँगी तो इतनी जल्दी गंदा हो जाता है। सो अब म जान्छु, मुख धुन्छु। अहिले मैले सबै चेन्ज गरिसकेँ मेरो लुगाहरू। འགྲོ་ལེ་སོ་ཝོག་འགྲོ་ནས་དེ་བུ་མོ་མཛེས་མ་ལ། འགྲོ་ག་ལ་ཧའི་भन्नु न सबैजनालाई। सब लोग को हाय बोलो ना। देखो बहुत खुश है, अभी अभी वॉक करके आए, जाके आए। हाँ, अभी ढोका भी आ चुका है। ढोका ले सो मेरो बहिनी आइसक्यो। ད་ང་གདོང་པ་ལ་ཞག་རྩི་བྱས་ཏེ་ངས་ཁྱེད་ཚོར་ཞག་རྩི་ལ་ཟེར། मैंने जो बोला था ना, ये मेरा क्रीम, मैं हर रोज यही लगाता हूँ, दूसरा कुछ भी नहीं। देखो मेरा eyelash, I wish मेरा आईलैश इतना लंबा लंबा मोटा मोटा हो। ང་གི་ཨའི་ལེཤ་དེ་འདི་འདྲ་མཐུག་པོ་མཐུག་པོ་ཡོད་འདོད་ཡིན་གྱི་མི་ཟེར་སི་མ་ལ་འོ་ར། དེ་ར། ཟེར་གི་རོ་མཐོང་གི་འདུག་ཟེར་གི་མ་རེད་ད་དེ་ཡང་ཨེ་འདྲ། དུ་མ་ལས་མ་སི་ཀ་ར་ཅིག་ཡོད་རེད་ཡ། ཝ་ཊར་པུ་རུཕ་རེད། འགྲོ་གི་མི་འདུག་གདོང་བཀྲུས་ནས་ཐ་མ་སི། དགོང་དག་ས་བཀྲུས་ཀྱི་རེད་ད་གི། འདི་བྱས་ང་། ཨ་མ་ཤི་གི་འདི་མེད་ར། ངའི་གདོང་པ་ཚང་མ་ཌྲའི་ཌྲའི་ཆགས་ར། ཨ་ནི་ང་ཚོ་སྐྱབས་ཤ་རོ་རྒྱག་ནས་དམར་པོ་རུ་ཆགས་ཀྱི་འདུག रेडनेस हो जाता है मेरा चेहरा में, इतना गंदा हो रहा है मेरा चेहरा। अनि जब मेरा चेहरा में कुछ हो जाता है ना, तो मैं दूसरों के साथ में कम्युनिकेट करने, बात करने में बहुत तकलीफ होता है मुझे। མི་གཞན་པ་མི་གཞན་པ་སྐད་ཆ་ཡོད་ཀ་ལ་ཁ་མོ་འདུག་གདོང་པ་ཞེ་ན་ཀོ་རོ་ཆ་ཡི་ར་འབུར་ཏོ་རོ་ཀེ་མའོ་རོ་ཆ་ཁྱི་ར་ང་མི་གཞན་པ་སྐད་ཆ་ག་བྱེད་ཐུབ་མི་འདུག་ཁོ་ཡོད་གཙང་མ་ཞེ་རེ་བྱེད་དང་། ཇོ་ཁ་ཡི་ཏི་ཞིག་དེ་རིང་ཉིན་མོ་གཙང་མ་བཟོས་ན་ང་ལ་སྐྱེ་བར་རྒྱག་འདུག मेरा बहन मुझे चिल्ला रहा है, क्यों गंदा किया बोल के। ऐसा मत बोलो ना ढुङ्गा। यस्तो नभन्नुहोस् न हौ, अलिकति सफा गरेर मलाई नचिल्लाउ त। चिल्लाउँदै रहेछ मेरो बहिनीले मलाई, किन यो गरेको अरे। कोही कोही बेला मेरो बहिनीले यस्तो घर माइला बनाउँछ कि म यस्तो रिस उठ्छ। ཚང་ཚང་ངའི་པིང་ངའི་ཆུང་བ་ནང་ཨེ་འདྲ་ཚོར་སྲིད། ནང་ཚོར་སྲིད་ལོ་ན་ཕ་དོ་ལོ་ཞག་ས་འདོད་ར། དཀྲུག་ར་སོ་སོ་དོ་ལོ་ད་ཁུ་མ་རྒྱ་སོ་སོ་དོ་ལོ་གོ་བ་མ་ཤ་ཧའོ་མར་ད། འགྲོ་ང་ངའི་སེན་མོ་ལ་བྱུས་དེ་ཤི་ནོ་བྱུས། གདོང་པ་ལ་ཅག་ཅག་བྱུས་ཡིན་ད། मैं बहुत ज़्यादा लगाऊंगा ये, क्योंकि मेरा चेहरा बहुत गंदा हो चुका है ना। हाँ, कोई मुझे बोल रहा था आपका स्किन केयर क्या है बोल के। मेरा स्किन केयर यही है। मैं हर रोज़ सुबह शाम दिन कुछ भी है, मैं बोरोलिन नहीं लगाता हूँ। ང་ཞོགས་པ་ཉིན་གུང་ག་རེ་ཡིན་ནའི་ཚང་མ་བོ་རུ་ལིན་རང་བྱས་ཡོད། ང་དང་པོ་ཝི་ལོག་དེ་ར་མ། ང་ཌེ་ལི་ཝི་ལོག་དེ་ཊ་རའི་བྱས་ཡོད་དེ་ར། ང་ཧ་མ་ཉི་མ་རྟག་པར་ཨ་ནི་དེ་ལ་ཀོན་ཊེན་དགོས་ར། ཀོན་ཊེན་དགོས་ར་མིན་ར་ཡི་མི་འདུག་ར། ཨ་ནི་ང་འོ་དེ་གི་ཌེ་ལི་ཝི་ལོག་ཆ་ཡིན། མི་ཁ་ཤས་ཡིན་ཤུ་ཀ་ངས་སབ་སི་ཀ་རའིབ་བྱེད་མི་འདུག་ར་ཆེ་ནལ་ལ། སབ་སི་ཀ་རའིབ་བྱེད་མཁན་ལ་མ་བྱེད་མཁན་ལྟ་མཁན་མང་འདུག་ཡ། སབ་སི་ཀ་རའིབ་བྱེད་རོགས་གནང་། བསྟན་འཛིན་ནོར་སྒྲོན་གྱི་ཆེ་ནལ་ལ། ནོར་སྒྲོན་ལགས་ཀྱི་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་གནང་། ངའི་མིང་དངོས་གནས་བསྟན་འཛིན་ནོར་སྒྲོན་རེད། ཡ་ད་དང་པོ་ཆོག་རེད་ཆུ་ཚོད། འོ་དེ་རེད། དང་པོ་ད་དེ་ཡོད་ཤི་ན་ཤི་མཐོང་ག་དེ་དེ་མ་མོ། ཧེ་ཚོ་དུ་ཉི་མ་མང་པོ་ཨ་ག་མ་བཏང་ར་མཉམ་ཆུང་ཏོ་ཏོ་ད་ཨ་ག་མ་བཏང་ར་ག་ཅིས་འགྲོ་བ། གསང་སྤྱོད་ཊའིཊ་ཆ་ཤི་ལ་ཡིན་ཡ་ད་གར་ལ་བར་ད་མོ། हो गया लो। बोल रहा है उसको बहुत तकलीफ हो रहा है पोटी करने में, क्योंकि इसने शायद 2-3 दिन पोटी किया था ना, नहीं किया था ना इसलिए। ཨ་ན་ཉི་མ་གཉིས་གསུམ་ཟ་བཏང་ཡ་མ་རེད་དེ་དཀའ་ལས་ཡོད་དུས་ཅོ་རེ་ཞིག་འགྲོ་ག། I'm sorry to my all the subscribers and viewers. आज मैंने इतना व्लॉग अच्छा नहीं बनाया. དགོངས་དག་ཁ་ཅིག་ལ་ང་དེ་རིང་ཝི་ལོག་དེ་འདྲ་ཡག་པོ་བཟོས་མེད་ར། ང་ཝི་ལོག་ཨིན་ཀམ་པི་ལིཊ་རེད། དེ་ངའི་ཝི་ལོག་དེ་ང་ག་དུས་བཟོས་སི་ཊར་ཊི་བྱས་ན་ང་འཛིན་གྲྭ་གྲོལ་ཙ་ནས་ཝི་ལོག་བཟོས་ཡིན་ར། ང་ལམ་ཁ་སླེབས་འདུག་ད་ང་ནང་སླེབས་ས་ཡིན། འོ་དེ་བར་ཨ་ཌུ་རེ་ཤན་ང་ག་རེ་ག་རེ་བྱས་མེད། ང་ལ་ག་རེ་བྱུང་མེད། འོ་དེ་ཁྱེད་ཚོ་ལ་ཤེར་བྱས་ར། སོ་འོ་དེ་ག་རང་ཡིན། आज मैले यति भ्लग बनाएको छुइनँ किनभनेपछि म आज भ्लग बनाऊँ कि नबनाऊँ भनेर कन्फ्युज थिएँ होइन, त्यो कारण। सो मैले भ्लग कहाँबाट बनाएँ भनेपछि मेरो आफ्टर मेरो क्लासबाटदेखि मेरो रुमसम्म त्यति नै हो। अब भोलिदेखि मेरो भ्लग, भोलि भन्यो भने नेक्स्ट भ्लगदेखि चाहिँ I'm sure कि मेरो फुल भ्लग हुन्छ होल डेको। अनि नभए कुनै के भयो भने पनि सरप्राइजहरू के छ भने पनि, अनि कोइन्सिडेन्स के भयो भने पनि म देखाउँछु, सबैजनाको लागि इन्ट्रेस्टिङ भ्लग लिएर आउँछु। अनि I hope कि अनि ཚང་མ་ལོ་ཨ་ནི་ངའི་ལ་ད་ལྟ་རྒྱབ་སྐྱོར་གནང་བ་ནང་བཞིན་མུ་མཐུད་ནས་རྒྱབ་སྐྱོར་གནང་གནང་། ཨ་ནི་ངའི་ཡུ་ཊུབ་ཆེ་ནལ་ལ་ཡོད་སབ་སི་ཀ་རའིབ་བྱེད་རྒྱུ་ལས་མ་བྱེད་རྒྱུ་ལྟ་མཁན་མང་འདུག་སབ་སི་ཀ་རའིབ་བྱེད་རོགས་གནང་། གལ་སྲིད་སབ་སི་ཀ་རའིབ་བྱས་མེད་ན་ངའི་མིང་ལ་བསྟན་འཛིན་ནོར་སྒྲོན་རེད། ངའི་ཆེ་ནལ་མིང་ལ་ནོར་སྒྲོན་ལགས་རེད། अनि सब्सक्राइब गर्नु होला मेरो भ्लगमा। अहिले पनि सब्सक्राइब गरेको छैन भने सब्सक्राइब गर्न मत भुल्ना सब लोग। Thank you so much for love and support. Love you, bye, good night, take care, see you in next vlog.